པོ་ཞེ་པོ་རེད། རྒྱུ་ངེས་དེ་དགེ་ལུགས་རྒྱུ་འབྲས་གཙོ་བོ་འདྲ་བོ་དེ་དཀའ་ངལ་ཆེ་ཤོས་འདྲ་བོ་དེ། ད་རྙོག་དྲ་འདྲ་བོ་ཚ་ཤོས་ཉེན་ཁ་འདྲ་བོ་ཚ་ཤོས་དེ་དྲི་རྒྱུ་དེའི་ཐོག་ནས་རེད་བ། དྲི་རྒྱུ་དེའི་སྟེང་ནས་ཡིན་ཙང་ད་དྲི་རྒྱུ་དེ་ལ་ག་རེ་གཙོ་བོ་དགོས་པ་ཟེར་ན་གཞུང་ངན་ཆ་ཡག་པོ་དགོས་པ་རེད། ཨ་ནི་སྔན་མ་སྔན་མ་འདྲ་བོ་ཡིན་ན་ཡང་གཞུང་གནད་འགག་ཆེ་ཆེ་འདྲ་བོ་དེ་འདྲས་བཏང་མ་གཏོགས་གཞུང་གོ་གོ་ཆ་ཚང་ནས་གཏོང་ཡ་དེ་འདྲས་ཞེ་དྲག་ཡོད་མ་རེད། ཕྱིས་སུ་སྒྲིག་འཛུགས་འགྱུར་བ་འདྲ་བོ་བཏང་ནས་གཞུང་གོ་གོ་ཆ་ཚང་ནས་གཏོང་དགོས་འདྲ་བོ་བྱས་སོང་ཨ། དེ་འདྲ་ཡིན་ཙང་ནས་པས། ད་གཙོ་བོ་གཙོ་བོ་འདྲ་བོ་དེ་ཚོའི་བར་གཞུང་གནད་འགག་ཆེ་འདྲ་བོ་དེ་ངས་ཀྱང་། ཨ་ནི་ཡང་གནད་འགག་ཞེ་དྲག་ད་ཡ་དེ་གནད་འགག་ཞེ་དྲག་མེད་ཟེར་ན་འདྲ། ད་ཁུ་བྱུག་འདྲ་བོ་དེ་ཚོའི་རྩ་ནས་མི་ངན་པ་བྱས་ནག་ཁུ་དེ་ནག་ཁུ་འདྲ་བོ་དེ་བཞག་བཞག་ན་ཏོག་ཙམ་ཉེན་ཁ་འདྲ་བོ་རེད་ད། དེ་འདྲ་ཡིན་ཙང་ཡང་གང་བོ་སོ་སོ་གཞུང་ཚན་འདྲ་བོ་ག་རེ་ཡིན་ན་དེ་གོ་བོ་ཆ་ཚང་བ་འདྲ་བོ་དེ་བླུག་ཡ་དེ་གལ་ཆེན་པོ་རེད་བསམ་གྱི། ཨ་ནི་དེ་དེའི་སྒང་ལ་ནི་ག་ས་ལོ་དང་པོ་ལ་སུམ་ཅུ་པ་དང་ཨ་ནི་དེ་ཐུན་མོང་བོད་སྐད་བྱས། ད་དགེ་ལུགས་ཆོས་འབྱུང་ཡས་ཡིན་ས། ད་དེ་གསུམ་དེ་དམིགས་བསལ་གལ་ཆེན་པོ་རེད། དེ་གསུམ་དམིགས་བསལ་གལ་ཆེ་འདྲ་བོ་ག་རེ་ཟེར་ན། དེ་གསུམ་ལྟ་ངན་གྱི་བརྗོད་གཞི་པ་དེ་སློབ་གྲྭའི་གི་འགྲོ་སྟངས་ཡིན་ངེས་འདྲ་བོ་དེ་འདྲའི་གི་ཨ་ནི་ཏོག་ཙམ་འདི་ཤེས་ཚད་ཡིན་ངེས། སློབ་གྲྭའི་གི་འགྲོ་སྟངས་ཡིན་ངེས། ཉམས་མྱོང་ཡིན་ངེས། དེ་འདྲའི་གི་ལོག་ལ་འགྲོ་གི་རེད་བ། རྒྱུན་ཞུགས་དེ། ཡིན་ཙང་ཁོ་རང་ཚོ་ག་རེ་ཟེར་ན་སློབ་གྲྭའི་འགྲོ་སྟངས་འདྲ་བོ་བྱས་ནས་ཡོད་པ་ལ་ཡོད། མེད་པ་ལ་མེད། འཕྲད་པ་ལ་འཕྲད། མ་འཕྲད་པ་ལ་མ་འཕྲད། དེ་ཡག་པོ་བྲི་མཁན་ལ་མཐོན་པོ། ཡག་པོ་མ་བྲིས་ན་རྒྱབ་ཤ་དམར་པོ། ཕལ་མང་ཆེ་ཤོས་དེའི་ཐོག་ནས་ཡོང་གི་རེད། དེ་ཡིན་ཙང་ནས་དེ་ནི་འདི་སྣང་ཆུང་རྩ་ནས་བཏང་ཡ་ཡོད་མ་རེད། ད་ལྟ་དུས་ཚོད་ཡས་འདི་ལ་དེ་ཚོ་ནི་གལ་ཆེན་པོ་ཟེར་ནས་ཀློག་དགོས་རེད། དེ་ཚོ་གལ་ཆེན་པོ་མ་བྱས་ན་ནི་གཞུང་ཡག་པོ་ཡས་ན་ཡང་གཞུང་གི་ཐོག་ནས་འཕྲད་ན་དེ་འདྲའི་ཐོག་ནས་ཡང་མ་རྫོགས་ཡག་གི་ཉེན་ཁ་ཡོད་རེད། ཨ་ནི་འདི་ད་རྒྱབ་ཤ་འདྲ་བོ་ཅིག་མགོ་ལ་ཡོད་སླེབས་དགོས་ཀྱི་ཡོད་པ་ཡིན་ཙང་། ཨ་ནི་གྲྭ་ཚང་དུ་ད་ཨ་ནི་དགེ་གཉིས་ཀ་ལ་ཡོད་སླེབས་དགོས་ཀྱི་ཡོད་པ་ཡིན་ཙང་། དེ་འདྲའི་གི་ཡང་རྒྱབ་ཤ་ཡག་མིན་མཐོང་མིན་འདྲ་བོ་དེ་གཙོ་བོ་དེ་གི་ཐོག་ལ་འགྲོ་གི་རེད། དེ་རྗེས་ལ་ནི་རྩ་བའི་རྒྱབ་ཤ་50་འདྲ་བོ་ཡོད་པ་བྱས། ད་ལྟས་ངན་དེ་གི་ཡག་པོ་བྲི་མཁན་ཡིན་ན་རྒྱབ་ཤ་40 47 48 49་དེ་ནས་སྤྲད་ཡོང་གི་རེད་བ། ཡང་གཞུང་གཞན་དག་དེ་ནས་ཡིན་ན་རྩ་བའི་རྒྱབ་ཤ་ཕར་ཕྱིན་འདྲ་བོ་ཡིན་ན་20་ཚར་ཡས་དེ་བ། ཨ་ནི་འདི་མཛད་དེ་རྗེས་ལ་30 40་དེ་ནས་བྱས་དེ་ལ་ཡང་ཨ་ནི་རྩ་བའི་རྒྱབ་ཤ་དམའ་བ་བྱས། ལྟས་ངན་དེ་སྤྲད་ཡག་དམའ་བོ་འདྲ་བོ་སྤྲད་གི་འདུག་དེ་ནས་ཡིན་ཙང་རྒྱབ་ཤ་ཡག་མིན་མཐོ་དམན་གཏོང་ཡག་འདྲ་བོ་དེ་ཅི་ཨ་ནི་དེ་རྒྱུ་ཐོག་ནས་གཏོང་གི་རེད། དེ་འདྲ་ཡིན་ཙང་ཨ་ནི་ཐུན་མོང་བོད་སྐད་འདྲ་བོ་ཡིན་ན་ད་ཨ་ནི་ཕོ་སྟོད་འདྲ་བོ་ཡོད་པ་བྱས། དེའི་ཟུང་དུ་ཨ་ནི་འདི་ད་རྒྱལ་རབས་འདྲ་བོ། ལོ་རྒྱུས་འདྲ་བོ། རྩོམ་ཡིག་འདྲ་བོ། ད་དེ་འདྲ་གཞུང་ཞབས་འདི་རེད་ཟེར་དམིགས་བསལ་ཡོད་མ་རེད་བ། དེ་འདྲ་ཡིན་ཙང་སྔོན་མའི་གི་ཨ་ནི་རྒྱུ་འབྲས་བར་ལ་ག་འདྲ་འདྲ་བོ་གཏོང་གི་འདུག་ན། ད་དེ་དང་འབྲེལ་བ་ཡོད་མཁན་འདྲ་བོ་ཞིག་ཀློག་དགོས་པ་རེད། ཨ་ནི་ད་རྒྱུད་གཏོང་མཁན་དེ་བོ་སྔོན་མའི་དེ་ལ་ག་འདྲ་ག་འདྲ་གཏོང་ཡག་གི་ལུགས་སྲོལ་འདྲ་བོ་ཞིག་འདུག་ལྟ་ནས་དེ་དང་འབྲེལ་བ་འདྲ་བོ་ཞིག་གཏོང་གི་རེད་བ། དེ་མ་གཏོགས་ནི་ཡང་དམིགས་བསལ་གྱི་ཐུན་མོང་བོད་སྐད་ལ་ཡང་ཕོ་སྟོད་འདྲ་བོ་ཞིག་མ་གཏོགས་གཞན་གཞུང་ཚན་འདི་རེད་ཟེར་ཞེ་དྲག་དམིགས་བསལ་གང་ཡོད་མ་རེད་ད། དེ་བཞིན་ཀློག་ཡག་གལ་ཆེན་པོ་རེད་བྱ་བསམ་གྱི་འདུག་ཨ་ནི་ཁྱེད་རང་ཚོ་གང་ག་ནི་དཔེ་ཆ་ཡག་པོ་བྱས། དེའི་སྒང་ལ་ཡི་གེ་འབྲི་ཤེས་མཁན། རིག་གནས་དུ་གང་ག་ཡག་པོ་ཡོད་མཁན་ཡིན་ཙང་། དེའི་ནང་ཞོག་རྒྱུན་དུ་སོ་སོ་དཔེ་ཁྲིད་སྐབས་འདྲ་བོ་སོ་སོའི་སྒེར་གྱི་ཐུན་མོང་མ་ཡིན་པའི་གཞི་རྒྱ་འདྲ་བོ་གོ་བ་འདྲ་བོ་ག་འདྲ་འདྲ་བོ་སོན་གྱི་ཡོད་ན། དེ་ཅི་སྟེ་ཁ་ཐུག་ཁ་ཐུག་ལ་སོ་སོའི་སྡེ་འདྲ་བོ་ཡི་ཐོག་ལ་ཕར་བཤུས་སོང་དཔེ་ཡག་པོ་ཡོད་རེད། དེ་མ་འོངས་པ་འདི་ཁོ་ཅིག་རྒྱས་པ་འདྲ་བོ་ཞུས་ན་ཡང་ཁོ་ཕ་གི་ལྟ་ས་འདྲ་བོ་ཅིག་ཚིག་དེ་ཚོ་གཏོང་ཚན་འདྲ་བོ་ཆོག་གི་རེད་བ། གལ་སྲིད་དེ་འདི་དེ་འདྲའི་གི་སྡེ་དམིགས་བསལ་ཐོག་ལ་བཤུས་མ་ཐུབ་ན་སོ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 ་སྒེར་གྱི་ག་བ་འདྲ་བོ་ཞིག་ལ་དམིགས་བསལ་འདྲ་བོ་ཞིག་བཟོས་སོང་ན་དེ་གཞུང་དེའི་ཁ་ཐུག་ནས་མར་མཆན་འདྲ་བོ་ཞིག་རྒྱག་ཐུབ་ན་ཡག་པོ་རེད། དེ་དང་ནི་ཡི་གེ་ཁྱེད་རང་ནང་ལོགས་ལ་ཟམ་འཛིན་གྲྭ་བྱེད་པ་དང་དེ་འདྲའི་དུ་ཕར་བགྲོ་གླེང་བྱེད་དུས་ལ་དམིགས་བསལ་གྱི་གཞི་རྒྱ་འདྲ་བོ་དང་། ཡང་སོ་སོའི་གི་དཔེ་ཆ་འདི་ཡི་ད་ལྟའི་རིས་སུ་མ་ཆད་པའི་མཁས་པ་འདྲ་མི་འདྲ་གི་དཔེ་ཆ་དེ་ནས་ད་ལྟ་ཀློག་གི་ཡོད་པ་ཡིན་ཙང་། དེ་གི་ནང་ལོགས་ལ་གཞི་རྒྱ་འདྲ་བོ་དང་གོ་བ་འདྲ་བོ་དང་ཨ་ནི་འདི་དམིགས་བསལ་འདྲ་བོ་ག་འདྲའི་འགྲེལ་བཤད་འདྲ་བོ་མཐོང་སོང་ན་ཡང་ད་དེ་གི་དངོས་གནས་བྱས་ན་ད་དཔེ་འདི་ག་ས་དེ་འདྲའི་གི་སོ་སོ་ཕར་དབུ་མའི་སྐོར་འདྲ་བོ་སྙིང་རྗེའི་སྐོར་འདྲ་བོ་ཕར་ཕྱོགས་གཅིག་ལ་བྲིས། རིགས་གསུམ་སྐོར་འདྲ་བོ་ཕྱོགས་གཅིག་བྲིས། སྒོ་བཞིའི་སྐོར་འདྲ་བོ་ཅིག་ནི་ཡང་ཕྱོགས་གཅིག་ལ་བྲིས། ཕར་སྡེ་བཞིའི་ཐོག་ལ་བྲིས་ཐུབ་ན་དཔེ་ཡག་པོ་རེད་བ། གལ་སྲིད་དེ་བྲིས་མ་ཐུབ་ན་ད་དེ་དཔེ་ཆ་སོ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 འི་ཁ་ཐུག་ཕར་མཆན་ལ་རྒྱག་བཞག་ན་ཡང་། ད་དེའི་ནང་ལོགས་ལ་ཁོ་ཅིག་ག་རེ་ཟ། དཔེ་ཆའི་ནང་ལོགས་ལ་ཅིག་སོ་སོའི་གི་དེ་ག་ཅིག་མ་ཅིག་གཙང་འདྲ་བོ་དེ་འདྲ་བྲིས་བསྡད་པ་གང་མ་རེད། ནི་གཞུང་ཆེན་པོའི་གི་གོ་བ་འདྲ་བོ་བཤད་བསྡད་མཁན་མ་ཚད་དེ་ཚོ་བཤད་ནི་མ་རེད་བསམ་གི་འདུག་ཁ་ཐུག་ཁ་ཐུག་ཕར་བྲིས་ན་ཐུབ་ན་ཡང་། ཨ་ནི་དེ་ དཔེ་ཆ་ཀློག་ཡག་འདྲ་བོ་དེ་ཨ་ནི་སྔས་མ་རྒྱུད་སྨད་མཁན་ཟུར་རིན་པོ་ཆེ་དགེ་རྒྱས་གསུང་གི་འདུག་ག་རེ་གསུང་གི་འདུག་ཟེར་ན། ས་བཅད་དེ་གལ་ཆེན་པོ་ཞེ་པོ་རེད་གསུང་གི་འདུག་ས་བཅད་དེ། ཨ་ནི་དེ་ས་བཅད་དེའི་ཐད་ཀྱི་ད་གཞུང་ཁོ་རང་གི་ནང་ལོགས་ལ་གནད་འགག་འདྲ་བོ་ག་རེ་བཤད་ཡོད་ན་དེ་དང་འབྲེལ་བའི་ས་བཅད་དེ་ལ་མིང་ཞིག་བཏགས་རེད་ཟེར་གི་འདུག་ཨ་ནི་གཞུང་ཁོ་རང་ཡག་པོ་ཅིག་ཀློག་དེའི་སྟེང་ནས་ནི་ས་བཅད་ལ་ཡར་བཞག་བཞག་ན་ས་བཅད་དེའི་ཐོག་ནས་ཕར་ས་བཅད་དེ་དང་འབྲེལ་བའི་དོན་དག་འདྲ་བོ་ག་རེ་ན་ས་བཅད་དེའི་ཐོག་ནས་མར་བློ་ལ་འཆར་ཐུབ་ཡོད་ས་རེད། ས་བཅད་ལ་ཡར་བཞག་དགོས་རེད་ཟེར་གི་འདུག་ཨ་ནི་དེའི་སྒང་ལ་རྩ་བ་ལ་བཞག་དགོས་རེད་ཟེར་གི་འདུག་རྩ་བ་ལ་བཞག་ཡ་དེ་དཔེ་མི་སྲིད་གནད་འགག་ཆེན་པོ་ཞེ་པོ་རེད་ཟེར་གི་འདུག་ད་དཔེར་ན་ང་རང་ཚོ་འདྲ་བོ་ཡིན་ན། སེམས་བསྐྱེད་དང་པོའི་ཁ་ཐུག་ལ་ད་རྩ་བ་འདྲ་བོ་དེ། མཆན་བརྒྱད་འོག་ནས་མར་ས་དང་པོའི་གི་རང་རྒྱུད་འཛིན་པའི་ཡིད་བདེ་དང་གཞན་རྒྱུད་ཟིལ་གྱིས་གནོན་པའི་ཡིད་བདེ་བཤད་པའི་སྐབས་ལ་རྩ་བ་ཏོག་ཙམ་ཡོང་གི་འདུག་བ། ད་ཨ་ནི་མི་གི་མཐའ་ནས་མར་སླེབས་ཡོང་དུས་ཨ་ནི་ག་ས་ལྷག་པའི་ཡིད་བདེ་གཞན་བསྟན་པའི་ཁ་ཐུག་ནས་རྩ་བ་འོ་དེ་ཡོང་གི་འདུག་དེ་གཞན་སུ་ག་ས་དེ་པར་རིས་དེ་ཚོ་ལ་ད་དོགས་གཅོད་སྐོར་འདྲ་བོ་མ་གཏོགས་རྩ་བ་ཤེས་རོགས་མི་འདུག་བ། དེ་འདྲ་ཡིན་ཙང་འགྲེལ་པ་ཡག་པོ་ཞེ་པོ་ཞིག་ཀློག་ད་འགྲེལ་པ་དེ་དོན་དག་ཡག་གོ་ཡོང་དུས་དེའི་ས་བཅད་དེའི་ཁ་ཐུག་རྩ་བ་ཤོ་ལོ་ཀ་ག་ཚད་འདུག་ད། ཨ་ནི་འདི་དེ་ཡང་རྩ་བ་ལ་བཞག་ཨ་ནི་དེའི་རྗེས་ལ་ཡང་ནས་ཡང་དུ་དེ་འདྲ་བྱས་ནས་རྩ་བ་མར་བློ་ལ་ཤོར་ནས་ཨ་ནི་འགྲེལ་པའི་གོ་བ་རྒྱག་སྟངས་ནང་བཞིན་གྱི་རྩ་བ་བློ་ལ་ཤོར་ནས་མར་རྒྱག་ཐུབ་ཀྱི་འདུག་དང་མི་འདུག་སོ་སོའི་བསམ་བློ་གཏོང་། ད་དེ་རྒྱག་ཐུབ་ངེས་འདྲ་བོ་ཆགས་སོང་ན་ཨ་ནི་ཡང་ནས་ཡང་དུ་རྩ་བ་དེའི་ཐོག་ཏུ། རྩ་བ་དེའི་ཁ་ཐུག་ས་བཅད་ག་རེ་རེད་ཤག་ས་བཅད་དེའི་བསྡུས་པའི་རྩ་བ་ག་རེ་ཤག་ཨ་ནི་དེའི་དོན་དག་འདྲ་བོ་དེ་ག་རེ་རེད་ཤག་ཡང་ནས་ཡང་དུ་ཡང་ནས་ཡང་དུ་ཕར་བསམ་བློ་ཐེངས་མ་འདྲ་བོ་ཁ་ཤས་གཏོང་ཐུབ་ན་ཨ་ནི་མི་བརྗེད་པ་བརྟན་པོ་ཆགས་འགྲོ་རེད་ཟེར་གི་འདུག་ཨ་ནི་དེ་ཁྱེད་རང་ནང་ལ་ཕར་གནད་འགག་ཁོ་བགྲོ་གླེང་ཞེ་པོ་གནང་བཞག་ཡ་དེ་དང་། སོ་སོའི་རྩ་བ་དེ་ཡར་བཞག་ནས་རྩ་བའི་ཐོག་ནས་མར་ཡང་ནས་ཡང་དུ་མར་བསམ་བློ་མང་པོ་གཏོང་ཐུབ་པ་ཞིག་བྱུང་ན། ཨ་ནི་དེ་ཕར་ལོ་མང་པོ་ལ་ཕར་བརྗེད་གི་མ་རེད། བརྟན་པོ་ཆགས་འགྲོ་གི་རེད་ཟེར་གི་འདུག་ད་ང་རང་ཚོ་ཕར་འགྲེལ་པ་འདྲ་བོ་ཞིག་གཅིག་བླུགས་ནས་གཅིག་གོ་བ་ཡིན་ན། དེ་འདྲའི་གི་གོ་བ་དེ་ཐེ་ཇུས་གོ་བ་རེད་གསུང་གི་འདུག་དེ་ཡིན་ཙང་བརྟན་པོ་ཡོད་མ་རེད་ཟེར་གི་འདུག་ད་རྩ་བ་དུ་བཞག་ནས་མར་ཡོང་ཚེ་ཡོང་ཚེ་བསམ་བློ་གཏོང་ན་ཨ་ནི་དཔེ་ཞིབ་ཚགས་པོ་འདྲ་བོ་བསམ་བློ་གཏོང་དུས་ལ་ཨ་ནི་དེ་གསོག་རྒྱུ་ཆགས་འགྲོ་གི་རེད། ད་ལྟ་ཡང་ནས་ཡང་དུ་ཡང་ནས་ཡང་དུ་བསམ་བློ་གཏོང་ན་གང་ཟག་ཅིག་ལ་དེ་དགོས་རྒྱུ་ཆགས་འགྲོ་གི་རེད། ཨ་ནི་བརྟན་པོ་ཆགས་འགྲོ་གི་རེད་གསུང་གི་འདུག་ང་རང་ཚོ་དཔེ་འདི་སྐྱེ་བ་སྔ་མ་སྐད་ཆ་བཤད་ཡོད་རེད། རྣལ་འབྱོར་མངོན་སུམ་སྒྲུབ་པའི་རིགས་པ་ལ་སྐྱེ་བ་ཡང་ནས་ཡང་དུ་གང་ཡོང་དེ་ཡང་འཕེན་འགྲོ་གི་རེད་གསུང་གི་ཡོད་རེད། ཡིན་ན་ཡང་ཨ་ནི་སྐྱེ་བ་ལེན་དུས་ལ་སྔ་མའི་གི་ཤེས་ཚད་གང་ག་མར་བརྗེད་འགྲོ་ཡ་དེ། སྔ་མའི་ཤེས་པ་དེ་དགོས་རྒྱུ་དང་དེ་འདྲའི་བརྟན་པོ་དེ་ཕར་ཆགས་མི་ཐུབ། ཐེ་ཇུས་ཀྱི་ཡིད་བརྟན་འདྲ་བོ་ཆགས། དེ་འདྲ་ཡིན་དུས་སྐྱེ་བ་བརྗེ་ལེན་དུས་ཀྱི་སྐབས་ལ་ཕར་ཞེ་པོ་བརྗེད་འགྲོ་གི་རེད་གསུང་གི་འདུག་དེ་འདྲ་ཡིན་ཙང་ནི་དེ་འདྲ་བྱས་ན་དཔེ་གལ་ཆེན་པོ་རེད་ཟེར་གི་འདུག་དེ་འདྲའི་འདྲ་བོ་བྱས་ནས་མར་ཨ་ནི་ང་རང་ཚོ་རྩ་བ་བློ་ལ་ཡོད་དེ་ཡིན་ཙང་། འགྲེལ་པ་ཀློག་པའི་སྐབས་ལ་རྩ་བ་དེ་བཞག་ནས་རྩ་བའི་ཐོག་ལ་མར་གོ་བ། ད་འདི་ག་རེ་ཟེར། དེ་ན་དགོངས་པ་ར་ས་གོ་བ་རྒྱག་སྟངས་ནང་བཞིན་འདྲ་བོ་ཞིག་ད་ཚིག་ཇི་མ་ཇི་བཞིན་ཡོང་གི་ཡོད་མ་རེད་དེ། དེའི་གོ་བ་བསྟན་སྟངས་དགོངས་པ་བཞེས་སྟངས་ནང་བཞིན་འདྲ་བོ་ཞིག་སོ་སོའི་སེམས་ནས་ཡང་གོ་བ་ཞིག་རྒྱག་ཐུབ་ན། ཨ་ནི་རྩ་བ་ཡང་ནས་ཡང་དུ་ཤོད་དེ་དེའི་ཐོག་ནས་མར་བསམ་བློ་གཏོང་ན། གང་ཟག་ཞིག་ལ་འདི་དབུ་མ་འཇུག་པ་གོ་དགུ་ཆ་ཚང་ཞིག་མར་ཐེངས་མ་གཅིག་ཤོད་དེ་ལ་བསམ་བློ་ཆ་ཚང་རེ་ཆ་ཚང་རེ་འགྲོ་བསྡད་མཁན་འདྲ་བོ་ཆགས་འགྲོ་གི་ཡོད་ཟེར། སྔས་མ་ནི་བས་ནས་ད་དེ་ཞེ་པོ་ཡག་པོ་ཡོད་རེད། དེའི་གི་རྗེས་ལ་གཞུང་བཀའ་པོད་ལྔ་པ་པར་རྒྱབ་པ་ནང་བཞིན་ཡོད་རེད། གསུང་ས་དེ་ནས་མཁས་པ་མང་པོ་འདུག་བ། དེར་ཅིག་དཔེ་ཆ་ལྟ་ཐུབ་དེ་འགྲེལ་པ་དེ་ཡང་རྩ་བ་ལ་ཞེ་པོ་ཞིག་བཞག་ནས་རྩ་བ་དེ་བློ་ལ་ཡོད་དེ་འདི་ལ་དེའི་ཐོག་ནས་མར་བསམ་བློ་གཏོང་ཐུབ་མཁན་བཟོ་ཚར་བ་ཡིན་ཙང་། ད་ཁོང་སོང་ནས་ཁོ་ག་དུས་ཁོ་ག་བ་ཕེབས་པ་ཡིན་ན་རྩ་བ་ནི་བློ་ལ་ཤོར་ཡ་ཡོད་རེད། ས་བཅད་དུ་རྩ་བ་ཉིད་ནས་བཞག་ཐུབ་ཡོད་རེད། ད་འགྲེལ་པ་དེ་རྣམ་བཤད་སྙིང་རྗེ་དང་གསེར་ཕྲེང་ནང་ཚིག་གི་ནང་བཞིན་མེད་པ་ཡིན་ན་ཡང་། དེ་གི་གོ་བའི་གནད་འགག་བསྟན་སྟངས་ནང་བཞིན་གྱི་སོ་སོའི་གོ་བ་རྒྱག་ཐུབ་ཡོད་པ་ཡིན་ཙང་། ད་དེ་འདྲ་ཡིན་ཙང་ས་བཅད་དུ་རྩ་བ་དང་འགྲེལ་པ་གསུམ་བཞག་ཟེར་ཆོག་འགྲོ་གི་རེད་ཟེར་གི་འདུག་ད་འགྲེལ་པ་དེ་གསེར་ཕྲེང་ཚིག་ནང་བཞིན་ཡོད་མ་རེད་དེ། དེ་གི་གོ་བ་བསྟན་སྟངས་གནད་འགག་ཆ་ཚང་ཚང་བསྡད་པའི་ཐོག་ནས་སོ་སོའི་གོ་བ་རྒྱག་ཐུབ་ཡོད་པ་རེད་བ། ད་དེ་འདྲའི་གི་དགོངས་པ་བྱས་ན་ཨ་ནི་ག་རེ་ཟ། ཨ་ནི་གཞུང་བཀའ་པོད་ལྔ་དེའི་ཐོག་ལ་པར་རྒྱབ་པ་ནང་བཞིན་ཡོད་རེད་ཟེར་དེ་འདྲའི་ཆགས་ཀྱི་རེད་ཟེར་གི་འདུག་དེ་ནི་དེ་གལ་ཆེན་པོ་ཞེ་པོ་ཞིག་ཡིན་ས་རེད་བསམ་གི་འདུག་ད་ཅི་དེ་ཅི་བྱས་ན་བཤད་བདེ་བོ་འདྲ་བོ་ཡོང་མི་འདུག་བཤད་བདེ་ན་པ་འདི་སོ་སོ་སྒྲུབ་བསྡད་འདྲ་བོ་ཆགས་འགྲོ་གི་འདུག་ཨ་ནི་དགེ་གི་དེ་གསུངས་པའི་རྗེས་ལ། ཨ་ནི་ངས་མཛོད་ལྟ་དུས་ལ། ཨ་ནི་འདི་ཐར་ལམ་གསལ་བྱེད་དང་མཁྱེན་བརྩེ་དེ་འདྲའི་ལུགས་དེ་མཛོད་རྩ་བ་ལ་ཡར་བཞག་དེ་འདྲ་དེ་འདྲ་བྱས་ནས་མཛོད་གནས་གསུམ་པ་དང་མཛོད་གནས་དྲུག་པ་གཉིས་བཞག་ཐུབ་མ་སོང་། ཞིབ་ཚགས་པོ་ཀློག་ཐུབ་མ་སོང་། གཞན་དག་རྩ་བ་དེ་བཞག་རྩ་བ་དེ་བཞག་ཨ་ནི་ཚོགས་འདྲ་བོ་དེ་འདྲ་ཡོད་པའི་སྐབས་ལ་རྩ་བའི་ཐོག་ནས་མར་ཨ་ནི་ཅི་ད་འགྲེལ་པའི་བཤད་སྟངས་ནང་བཞིན་བསམ་བློ་འདྲ་བོ་དེ་འདྲ་དེ་བཏང་ནས་ གར་ས། ད་མཛེ་ནད་མང་ཆེ་ཤོས་དེ་རྩ་བ་དུ་མ་བཞག་ཐུབ་མཁན་འདྲ་བོ་ཞིག་དེ་འོ་པ་དེ་བརྟན་པོ་འདྲ་བོ་ཆགས་འགྲོ་གི་དུས་སོ་སོ་འདྲ་བོ་ཞིག་ཞུན། ད་དེ་དགེ་བའི་བཀའ་སློབ་ནང་བཞིན་སོ་སོའི་ལག་ལེན་དེ་དེ་ག་ནས་ཕེབས་དེ་ཡག་པོ་ཞེ་པོ་འདུག་སོ་སོ་ན་ཉམས་མྱོང་འདྲ་བོ་དེ་ཞུས་ད། དེ་འདྲ་ཡིན་ད་ད་དེ་ཁྱོད་རང་ཚོ་ལ་ཕར་ཅིག་བཤད་ན་དགེ་མཚན་ཆེན་པོ་ཡིན་འདུག་གསུངས་སོང་ད། ཁ་སང་ནི་རྒན་ངག་དབང་རྡོ་རྗེ་གར་བྱུང་འདུག་ཟེར་ན། ད་ང་ཆམ་པ་ཕོག་གི་འདུག་ནི་དེ་ལས་ཀ་ཅིག་འོང་འདུག་དེ་འདྲ་ཡིན་ཙང་ནི་ད་ཁྱོད་རང་ཚོ་ཁྱོད་རང་ཕེབས་ཐུབ་ཀྱི་མ་རེད། ད་ཁྱོད་རང་ཚོ་ཕྱག་དཔེ་ཡག་པོ་མང་པོ་རེད། ཁྱོད་རང་ཚོ་ནོར་བུ་བླུགས་བཞག་ན་འགྲིག་གི་རེད། དེ་འདྲ་བཤད་ཡིན། ཉམས་མྱོང་འདུག་ཅིག་དེ་འདྲ་བཤད་ཡིན་གསུང་གི་འདུག་རེད་བ། ད་ང་ཉམས་མྱོང་དམིགས་བསལ་གཞན་དག་གང་ཡང་ཡོད་མ་རེད། ད་རྒན་གྱི་གསུང་ཡག་གི་དཔེ་ཆ་ལྟ་སྟངས་ཀྱི་བཀའ་སློབ་དེ་ཁྱོད་རང་ཚོ་ལེན་བྱས་དང་། ངས་དེ་ལ་བརྟེན་ནས་ད་གཞན་དག་གང་བྱེད་ཐུབ་མ་ཐུབ་དེ་མཛད་ཐུབ་ནས་ཏོག་ཙམ་བསམ་བློ་གཏོང་ཐུབ་སོང་། དེ་དུས་སོ་སོ་ལ་ད་དེ་བཀའ་སློབ་དེ་ཞེ་པོ་རེད་ཤག་སྔས་མ་ནས་དཔེ་ཆ་ལྟ་སྟངས་དེ་འདྲ་འདྲ་བོ་བྱས་ན་ཏོག་ཙམ་གལ་ཆེ་བ་འདྲ་བོ་ཆགས་སོང་འདྲ་བོ་ང་རང་གི་བསམ་ཚུལ་འདྲ་བོ་ཞུས། དེ་འདྲ་ཡིན་ཙང་ད་དེ་ངས་ཁྱོད་རང་ཚོ་ལ་ཁ་སང་ཉམས་མྱོང་འདྲ་བོ་སྐད་ཆ་ཅིག་བཤད་ཚར་ནས། ད་དེ་ཁྱོད་རང་ཚོ་ལ་ཕར་ཞུ་ཡ་འཚེར་བོ་འདུག་དེ་ཡིན་ན་ཡང་ད་ངས་ཞུ་ཐུབ་མ་ཐུབ་བྱས་ནས་ཞུ་ཡ་འདྲ་བོ་ད་དེ་ཡིན་ད། དེ་འདི་དགེ་མཚན་ཆེན་པོ་ཆགས་འདུག་བསམ་གི་འདུག་སྔས་མ།